འོ་ཡ། ད་ལྡན་མིན་འདུ་བྱེད་ཀྱི་མཚན་ཉིད་བྱས། དབྱེ་བ་དེ་ག་རེ་ག་རེ་ཡིན་མིན་འདི་ཁ་སང་ང་ཚོ་ཆ་ཚང་ཅིག་འགྲོ་ཚར། ད་འགྲོ་ཚར་ཡིན་པ། དེ་འགྲིག་སོང་། ད་ང་ཚོ་ཁ་སང་མཚམས་ག་བ་སླེབས་ལབ་ན། ཤེས་བྱ་ལ་དབྱེ་ན་འདུས་བྱས་དང་འདུས་མ་བྱས་གཉིས་ནང་འདུས་བྱས་ཚང་མ་ཚར་བ་རེད། གཟུགས། ཤེས་པ། ལྡན་མིན་འདུ་བྱེད་འདི་ཚར་ཡིན་པ། འདི་འགྲིག་སོང་། ཨོ་ཚར་རེད་རྒན་ལགས། ཚར། ད་ང་ཚོ་དེ་རིང་རྟག་པ་གི་སྐོར་ལ་འགྲོ་ཡ་བྱས། རྟག་པ་ལ་ག་རེ། རྣམ་པ་ཐམས་ཅད་པའི་རྟག་པ་དང་རེས་འགའ་བའི་རྟག་པ་ཟེར་གཉིས་ཡོད། ད་རེས་འགའ་བའི་རྟག་པ་ལབ་ཡ་དེ་རྟག་པ་དངོས་གནས་མ་རེད། ཁྱེད་ཚོ། རྣམ་པ་ཐམས་ཅད་པའི་རྟག་པ་འདི་རྟག་པ་དངོས་གནས་དེ་ཆགས་ཏེ། ད་རེས་འགའ་བའི་རྟག་པ་འདི་རྟག་པ་དངོས་གནས་མ་རེད། རྟག་པའི་མིང་བཏགས་པ་རེད། བྱས་ཙང་རྟག་པ་ལ་སྒྲའི་བརྗོད་རིགས་ཀྱི་སྒོ་ནས་དབྱེ་བ་ཕྱེ་ན། རྣམ་པ་ཐམས་ཅད་པའི་རྟག་པ་དང་རེས་འགའ་བའི་རྟག་པ། རེས་འགའ་བའི་རྟག་པ་ལབ་ན་ག་འདྲ་ཞིག་ལབ་པ་རེད་ལབ་ན། ང་རང་ཚོ་དཔེར་ན་ཁང་པ་སྟོང་པ་འདིའི་ནང་གི་ཨ་ནི་ནམ་མཁའ་བརྗོད་ར། འདི་འདྲ་བོ་ཆ་བཞག་ན་རེས་འགའ་བའི་རྟག་པ་འདྲ་བོ་ཆགས་རེད། དཔེར་ན་བུམ་པ་གི་ནང་སྟོང་པ་ནམ་མཁའ་བརྗོད་ར། འདི་རེས་འགའ་བའི་རྟག་པ་ཡིན་ལབ་ཡ་འདྲ་བོ་ཅིག་ལབ་དགོས་ཡོད་རེད། གང་ཡིན་ལབ་ན་བུམ་པ་མེད་པ་ཆགས་དུས་འདིའི་ནང་གི་ནམ་མཁའ་དེ་མེད་པ་ཆགས་འགྲོ་གི་ཡོད་ར། འདི་རེས་འགའ་བའི་རྟག་པ་ཡིན། རྟག་པ་དངོས་གནས་མ་རེད། ད་རྟག་པ་དངོས་གནས་དེ་ག་རེ་ལབ་ན་འདུས་མ་བྱས་ཀྱི་ནམ་མཁའ་ཟེར་ཞིང་ནམ་རྒྱུན་འགྱུར་བ་འགྲོ་ཡ་མེད་མཁན་གྱི་ནམ་མཁའ་ཞིག་ཟེར་གོ། ད་འདི་ཨ་ནི་འདུས་མ་བྱས་ཀྱི་ནམ་མཁའ་དེ་རྟག་པ་དངོས་གནས་ཡིན་ཟེར། ད་འོ་འདུག་སེ་ལབ་དགོས་ད་མཁྱེན་སོང་། འོ་ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ད་རྟག་པ་རྟག་པ་བྱས་མ་བྱས་པ་བྱས་འདུས་མ་བྱས་བྱས་སྤྱི་མཚན་བྱས་ཀུན་རྫོབ་བདེན་པ་རྣམས་དོན་གཅིག་ཡིན། ད་ཁ་སང་ང་ཚོ་ག་རེ། མི་རྟག་པ། བྱས་པ། འདུས་བྱས། ཨ་ནི་རང་མཚན། ཨ་ནི་དོན་དམ་བདེན་པ་རྣམས་དོན་གཅིག་ཡིན། ཁ་སང་སྔོན་མ་འགྲོ་ཚར། ད་ང་ཚོ་འདི་ལབ་ཚར། ད་དེ་རིང་རྟག་པ་བྱས། མ་བྱས་པ་བྱས། འདུས་མ་བྱས་བྱས། སྤྱི་མཚན་བྱས། ཀུན་རྫོབ་བདེན་པ་རྣམས་དོན་གཅིག་ཡིན། ད་མ་བྱས་པའི་མཚན་ཉིད་ག་རེ་ལབ་ན་མ་སྐྱེས་པ། རྒྱུ་དང་རྐྱེན་གྱི་དབང་གིས་མ་སྐྱེས་པའི་ཆོས་ཡིན་ཚེ་མ་བྱས་པ་ལབ་ཀྱི་ཡོད་རེད། འདུས་མ་བྱས་ཀྱི་མཚན་ཉིད་ག་རེ་ལབ་ན་སྐྱེ་གནས་འཇིག་གསུམ་མེད་པ། ཡང་ན་སྐྱེ་གནས་འཇིག་གསུམ་མི་རུང་བའི་ཆོས་ཅིག་ལ་གོ་བ་རེད། སྐྱེས་པ་དང་གནས་པ་དང་འཇིག་པ། རྒྱུ་དང་རྐྱེན་གྱི་དབང་གིས་སྐྱེ་རྒྱུ་མེད་མཁན། གནས་རྒྱུ་མེད་མཁན། འཇིག་རྒྱུ་མེད་མཁན། འོ་ད་འདི་འདྲའི་ཅིག་གི་ཆོས་ཅིག་ལ་འདུས་མ་བྱས་ལབ་ཀྱི་རེད། ད་སྤྱི་མཚན་ལབ་ན་ག་རེ་ལབ། རྟོག་པས་བཏགས་ཙམ། དཔེར་ན་ནམ་མཁའ་ལབ་ཡ་དེ། ང་ཚོ་མིག་གིས་མཐོང་རྒྱུ་དང་ལག་པས་ཀྱིས་རེག་རྒྱུ་དང་དེ་འདྲ་གང་ཡང་ཡོད་མ་རེད། ང་ཚོའི་གི་ད་ག་རེ་ཡོད་ནི་ཡོད་རེད། ད་རྟོག་པས་ཀྱིས་ཕར་བཏགས་ཙམ་འདྲ་བོ་ཅིག་མ་གཏོགས་ཡོད་མ་རེད་ཟེར་བ་དང་། སྤྱི་མཚན། འོ་ད་འདི་འདྲ་རེད། ད་རྟག་པ་ལ་དབྱེ་ན་ག་ཚོད་ཡོད་རེད་ལབ་ན། རྟག་པ་ལ་དབྱེ་ན། ཨ་ནི་ཡིན་པ་སྲིད་པའི་རྟག་པ་དང་ཡིན་པ་མི་སྲིད་པའི་རྟག་པ་ཟེར་ན་གཉིས་ཡོད་རེད། གཉིས་ཡོད་རེད། ཡིན་པ་སྲིད་པའི་རྟག་པ་ལབ་ན་ག་འདྲ་ཅིག་ལབ་པ་རེད་ལབ་ན། དཔེར་ན་མཚན་གཞི་འདྲ་བོ་ཆ་བཞག་དང་པོའི་མཚན་གཞི་ག་རེ་ལབ་ན་ཡིན་པ་སྲིད་པའི་རྟག་པ་དེ་ཤེས་བྱ་ལབ་རེད་ད། ཤེས་བྱ་རྟག་པ་རེད་པས་ལབ་ན་རེད་བ། ཤེས་བྱ་ལ་དབྱེ་ན་ག་ཚོད་ཡོད་རེད་ལབ་ན་གཉིས་ཡོད། ད་གིན་ང་ཚོ་འདི་བཤད་ཡིན་པ། འདི་བཤད་ཡིན་པ། དེ། ཤེས་བྱ་ལབ་ན་འདི་རེད་བ། ཤེས་བྱ་ལ་དབྱེ་ན་འདུས་བྱས་དང་འདུས་མ་བྱས་གཉིས་ཡོད་དེ། རྟག་པ་དང་མི་རྟག་པ་གཉིས་ཡོད་རེད་བ། ཤེས་བྱ་ལ་དབྱེ་ན། ཤེས་བྱ་ཁོ་རང་ག་རེ་ལབ་ན། རྟག་པ་ཡིན་དགོས་རེད་བ། ཤེས་བྱ་མི་རྟག་པ་ཡིན་ན་དཔེ་བསགས་རེད་བ། ཤེས་བྱ་མེད་པ་ཆགས་རྒྱུ་ཡོད་ལ། ཤེས་བྱ་མེད་པ་ཆགས་རྒྱུ་ཡོད་ན་ཨ་ནི་རྟག་པ་ཡང་མེད་པ་ཆགས་རྒྱུ་དགོས་རེད། བྱས་ཙང་འདི་འགྲིག་གི་ཡོད་མ་རེད་བ། ཤེས་བྱ་ཟེར་ཡ་ཁོ་རང་ག་རེ་རྟག་པ་རེད་ཟེར་ནས། ཤེས་བྱ་ཡིན་མཁན་རྟག་པ་མ་ཡིན་མཁན་ཡོད་རེད། ག་རེ་བཞག་ལབ་ན། ཨ་ནི་འདུས་བྱས་ཆོས་ཅན། ཡང་ན་མི་རྟག་པ་ཆོས་ཅན་འདུག་ལབ་ཡ། ཤེས་བྱ་ཁོ་རང་རྟག་པ་རེད། ཤེས་བྱ་རྟག་པ་ཡིན་ན་ནི་རྟག་པ་ཡིན་པ་མ་ཟད་ག་རེ་ལབ་ན་ཡིན་པ་སྲིད་པའི་རྟག་པ་ཟེར་དེ་རེད་ལབ་ད། ཡིན་པ་སྲིད་པའི་རྟག་པ་ལབ་ན་ག་རེ་ལབ་པ་རེད། ཡིན་པ་སྲིད་པ་ལབ་ན་ཤེས་བྱ་ཡིན་མཁན་ཅིག་ཡོད་པ་ཡིན་ཙང་ཡིན་པ་སྲིད་པའི་རྟག་པ་ལབ། དཔེར་ན་ང་ཚོ་ཚང་མ་ཤེས་བྱ་ཡིན་ལབ་པ་རེད། ང་ཚོ་ཚང་མ་ཡོད་པ་ཡིན་ལབ་པ་རེད། བྱས་ཙང་ཡིན་པ་སྲིད་པའི་རྟག་པ་ལབ་ཡའི་དོན་དག་འདི་རེད། ཁོ་ཡིན་མཁན་ཅིག་ཡོད་པ་ཡིན་ཙང་ཁོ་རྟག་པ་ཡིན་པ་གང་ཞིག་ཁོ་ཡིན་མཁན་ཅིག་ཡོད་པ་ཡིན་ཙང་ཡིན་པ་སྲིད་པའི་རྟག་པ་ལབ་རེད། ད་གཉིས་པའི་མཚན་གཞི་ཡིན་པ་མི་སྲིད་པའི་རྟག་པ་ལབ་ཡ་དེ་རེད། ཡིན་པ་མི་སྲིད་པའི་རྟག་པ་ལབ་ཡ་དེ་ག་རེ་བཞག་པ་ལབ་ན་རྟག་དངོས་གཉིས་ཆོས་ཅན། རྟག་པ་དང་དངོས་པོ་གཉིས་ཆོས་ཅན་ལབ་ན། རྟག་པ་དང་དངོས་པོ་གཉིས་དེ་ག་རེ་ལབ་ན་རྟག་པ་ཡིན་དགོས་རེད་བ། རྟག་པ་དང་དངོས་པོ་གཉིས་ན་རྟག་པ་ཡོད་པ་ཡིན་ཙང་རྟག་པ་ཡིན་དགོས་རེད་བ། བྱས་ཙང་རྟག་དངོས་གཉིས་ཆོས་ཅན་ལབ་ན་རྟག་པ་ཡིན། རྟག་དངོས་གཉིས་ཡིན་གྱི་ཡོད་རེད་ལབ་ན་ཡོད་མ་རེད། རྟག་པ་དང་དངོས་པོ་གཉིས་ཀ་ཡིན་གྱི་ཡོད་རེད་ལབ་ན་ཡོད་མ་རེད། རྟག་པ་ཡིན་གྱི་དངོས་པོ་ཡིན་གྱི་ཡོད་མ་རེད། བྱས་ཙང་ཡིན་པ་མི་སྲིད་པ་རེད། རྟག་པ་ཡིན་པ་གང་ཞིག་ལ་ཡིན་པ་མི་སྲིད་པ་ཡིན་ཙང་ཡིན་པ་མི་སྲིད་པའི་རྟག་པ་རེད། རྟག་པ་ཡིན་པ་གང་ཞིག་ཡིན་པ་སྲིད་ཀྱི་ཡོད་པ་ཡིན་ཙང་ཡིན་པ་སྲིད་པའི་རྟག་པ་རེད་འདུག་ལབ་དང་གསལ་པོ་ཆགས་སོང་། འདི་བར་དུ་འགྲིག་སོང་། གཙང་མ་ཆགས་སོང་། ཨོ་རྒན་ལགས། ཨོ་ད་འདི་འདྲ་འདྲ་བོ་ཞིག་རེད། ད་ང་ཚོ་རྟག་པའི་སྐོར་ལ་བཤད་པ་ཡིན་ན་རོབ་ཙམ་ཅིག་ཞུས་པ་ཡིན་ན་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡིན། གཞན་དག་འདི་གའི་མགོ་ཚོས་སོང་། ཁ་ཚུམ་བསྡད་མ་བསྡད་མ་གཏོགས་ཡང་མགོ་མ་ཚོས་པ་ཡིན་ན་ཚོས་སོང་མདོག་མདོག་འདྲ་ཅིག་ཞུ་མ་བསྡད་མ་གཏོགས་གྱོང་ཁྱེད་རང་ཚོ་རག་གི་ད། ལམ་སང་དྲི་བ་ཡོད་ན་བཏང་རྐྱང་གནང་། ཡང་ང་སྡེ་ཚན་ལབ་རེད། ཡང་ཅིག་བརྗོད་གཞི་མི་འདྲ་ཅིག་ག་ལ་མ་འཆམ་སྔོན་ལ་སྐད་ཆ་རེ་རེ་དྲིས་ཀྱི་ཡོད། མགོ་ཚོས་ཡོད་ན་མེད་ན་བསམ། ཧ་གོ་གི་ཡོད་ན་མེད་ན་བསམ། ད་འགྲིག་སོང་། གཙང་མ་ཆགས་སོང་། ང་གཞན་དག་བཤད་ན་འགྲིག་རེད་བ། བརྗོད་གཞི་གསར་པ་སྒང་ལ་འགྲོ་ན་འགྲིག་ར། ཡ་ད་ཁ་བཙུམ་དེ་དུས་ཅང་མི་སྨྲའོ་ཟེར། ད་དེ་དུས་བསམ་པ་འགྲིག་ཡོད་མདོག་མདོག་རེད། ཨ་ནི་ད་རེད། ད་འགྲོ་བཞག་ཡིན་ད། ད་རྒྱུ་ཡི་རྣམ་གཞག་ད་ང་ཚོ་རྒྱུ་ཡི་རྣམ་གཞག་ཟེར་བཤད་ཡིན། ད་ཁྱོད་ཚོ་བསྡུས་གྲྭ་གི་དེབ་ཡོད་ན་རྒྱུ་ཡི་རྣམ་གཞག་དེ་དགའ་རབ་མང་ཙམ་ཡོད་རེད་ད། འདི་བར་དུ་དེ་ལ་སློབ་ཚན་གཞན་དག་ཅིག་ཡོད་རེད། འདི་ང་ཚོ་རྗེས་མ་མཐའ་མ་མཐའ་མ་ལ་བཤད་ཀྱི། སློབ་ཚན་འདི་ཕར་གཡུག་ནས་ཨ་ནི་རྒྱུ་འབྲས་ཀྱི་རྣམ་གཞག་ཟེར་དེར་མར་འགྲོ་བཤད་ཀྱི། འདི་གལ་ཆེ་ཡིན་ཙང་སྔོན་ལ་འདི་བཤད་བཞག་ཨ་ནི་གཞན་དག་འདི་ང་ཚོ་རྗེས་ལ་བཤད་ཆོག་མཁྱེན་སོང་། ད་རྒྱུ་འབྲས་ཀྱི་རྣམ་གཞག་འདི་ལ་རྒྱུ་ཡི་རྣམ་གཞག་དང་འབྲས་བུ་གི་རྣམ་གཞག་གཉིས་ཡོད་རེད། བྱས་ཙང་དང་པོ་རྒྱུ་ཡི་རྣམ་གཞག་དེ་བཤད་ཡ་བྱས། ད་རྒྱུ་ཡི་མཚན་ཉིད། རྒྱུ་ལབ་ན་ག་འདྲ་ཞིག་ལབ་པ་རེད། རྒྱུ་དང་འབྲས་བུ་ཟེར་རྒྱུ་ར། རྒྱུ་དང་འབྲས་བུ་ཟེར་དེ་རྒྱུ་ཡི་གོ་དོན་ག་རེ་ལབ་ན་སྐྱེད་བྱེད། སྐྱེ་བར་བྱེད་པ། ག་རེ་སྐྱེ་བར་བྱེད་པ་རེད་ལབ་ན། རང་གི་འབྲས་བུ་སྐྱེ་བར་བྱེད་པ་རེད། རྒྱུ་ཟེར་ན་ག་འདྲ་ཅིག་ལ་གོ་བ་རེད། རང་གི་འབྲས་བུ་སྐྱེ་བར་བྱེད་མཁན་ཅིག་ལ་རྒྱུ། བྱས་ཙང་སྐྱེད་བྱེད་ཟེར་དོན་དག་ག་རེ། སྐྱེད་བྱེད་ག་རེ་སྐྱེ་བར་བྱེད་ཀྱི་རེད། རང་གི་འབྲས་བུ་སྐྱེ་བར་བྱེད་ཀྱི་རེད། བྱས་ཙང་རྒྱུ་ཡི་མཚན་ཉིད་ག་ལབ་ན་སྐྱེད་བྱེད། འགྲིག་སོང་། དབྱེ་ན་ག་ཚོད་ཡོད་རེད་ལབ་ན་གཉིས་ཡོད་རེད། རྒྱུ་ལ་དབྱེ་ན་ག་ཚོད་ཡོད་རེད་ལབ་ན་གཉིས། དངོས་རྒྱུ་དང་བརྒྱུད་རྒྱུ། དངོས་རྒྱུ་དང་བརྒྱུད་རྒྱུ་གཉིས་ཡོད་རེད། ད་དངོས་རྒྱུ་ལབ་ན་ག་འདྲ་ཅིག་ལབ་ཀྱི་རེད། བརྒྱུད་རྒྱུ་ལབ་ན་ག་འདྲ་ཅིག་ལབ་ཀྱི་རེད། ད་འདི་འགྲེལ་བཤད་རྗེས་ལ་བཤད། ཡང་རྒྱུ་ལ་དབྱེ་ན་དབྱེ་སྟངས་མི་འདྲ་གཅིག་ག་འདྲ་ཡོད་རེད་ལབ་ན། ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཟེར་གཉིས་ཡོད་རེད་ད། རྒྱུ་དེ་ལ་དབྱེ་སྟངས་མི་འདྲ་བ་གཉིས་ཡོད་རེད། དངོས་རྒྱུ་དང་བརྒྱུད་རྒྱུ་བྱས། ཡང་མིན་ན་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཟེར་གཉིས་ཡོད་རེད། ད་དང་པོ་དངོས་རྒྱུ་ལབ་ན་ག་འདྲ་རེད་ལབ་ན། དངོས་རྒྱུ་ལབ་ན་དངོས་པོ་དངོས་སུ་སྐྱེད་བྱེད། དངོས་པོ་དངོས་སུ་སྐྱེད་བྱེད་ལབ་ན་ང་ཚོ། བརྒྱུད་རྒྱུ་ལབ་ན་དངོས་པོ་བརྒྱུད་ནས་སྐྱེད་བྱེད། ད་ང་ཚོ་དཔེ་བཞག་ན་ད། དཔེར་ན་བུད་ཤིང་བྱེད་ར། བུད་ཤིང་ལབ་ན་མེ་རྒྱག་ཡས་ཀྱི། མེ་བུད་ཡས་ཀྱི་ཤིང་ཡིན་ཙང་བུད་ཤིང་ལབ་ཡོད་ར། མེ་བུད་ཡས་ཀྱི་ཤིང་བུད་ཤིང་བྱེད། བུད་ཤིང་འདི་ལ་བརྟེན་ནས་ག་རེ་སྐྱེ་གི་རེད་ལབ་ན་མེ་སྐྱེ་གི་རེད་བ། མེ་ལ་བརྟེན་ནས་ག་རེ་བྱེད་ཀྱི་རེད། དུ་བ་བྱུང་གི་རེད་བ། རེད་མ་རེད། ཁྱེད་ཚོ་སྐད་གོ་འདུག་ངས་སྐད་གོ་འདུག་གོ་འདུག་ལ། གོ་འདུག་ཨོ། བུད་ཤིང་ལ་བརྟེན་ནས་མེ་སྐྱེ་གི་རེད། མེ་ལ་བརྟེན་ནས་དུ་བ་སྐྱེ་གི་རེད་བ། བྱས་ཙང་ད་ག་རེ་ལབ་དགོས་རེད། དོན་དག་རྡོག་རྡོག་འདིར་ག་རེ་ལབ་ན། མེ་ཡི་རྒྱུ་དེ་ག་རེ་ལབ་ན་བུད་ཤིང་རེད། མེ་ཡི་རྒྱུ་དེ་བུད་ཤིང་ཡིན་པ་མ་ཚད། བུད་ཤིང་དེ་མེ་ཡི་རྒྱུ་ཡིན་པ་མ་ཚད་མེ་ཡི་དངོས་རྒྱུ་ཆགས་རེད། དངོས་སུ་སྐྱེ། བུད་ཤིང་གིས་དངོས་སུ་སུ་སྐྱེ་གི་རེད་ལ། དངོས་སུ་ག་རེ་སྐྱེ་གི་རེད་ལབ་ན་མེ་སྐྱེ་གི་རེད། བུད་ཤིང་གིས་ག་རེ། བུད་ཤིང་གིས་མེ་དངོས་སུ་སྐྱེས་ནས་ག་རེ་བརྒྱུད་ལ་སྐྱེ་བར་བྱེད་ཀྱི་རེད་ལབ་ན། དུ་བ་དེ་བརྒྱུད་ནས་སྐྱེ་བར་བྱེད་ཀྱི་རེད། བྱས་ཙང་དུ་བའི་གི་བརྒྱུད་རྒྱུ་དེ་སུ་ག་རེ་ལབ་ན་བུད་ཤིང་བཞག་པ། བུད་ཤིང་དེ་དུ་བའི་གི་བརྒྱུད་རྒྱུ་ཡིན། མེ་ཡི་དངོས་རྒྱུ་ཡིན་འདུག་ལབ་དགོས་རེད། བྱས་ཙང་དངོས་པོ་མེ་དེ་དངོས་སུ་སྐྱེ་བར་བྱེད་མཁན་དེ་བུད་ཤིང་ཡིན་པ་ཡིན་ཙང་དངོས་པོ་དངོས་སུ་སྐྱེད་བྱེད་ཟེར་ཆགས། དངོས་པོ་མེ་དེ་དངོས་སུ་སྐྱེ་བར་བྱེད་མཁན་དེ་བུད་ཤིང་རེད། ཡིན་ཙང་དངོས་རྒྱུ་རེད། བུད་ཤིང་དེ་ག་རེའི་དངོས་རྒྱུ་རེད་ལབ་ན་དངོས་པོ་མེ་ཡི་དངོས་རྒྱུ་ཡིན། དངོས་པོ་མེ་ཡི་དངོས་རྒྱུ་ཡིན་ཏེ། དངོས་པོ་མེ་ཡི་དངོས་སུ་སྐྱེ་བར་བྱེད་པ་ཡིན་པའི་ཕྱིར། འོ་ས། དངོས་པོ་དངོས་སུ་སྐྱེད་བྱེད་དངོས་རྒྱུ་གི་མཚན་ཉིད། དངོས་པོ་བརྒྱུད་ནས་སྐྱེད་བྱེད་ལབ་ར། བུད་ཤིང་དེ་དུ་བ་གི། དངོས་པོ་དུ་བ་གི་ཨ་ནི་བརྒྱུད་རྒྱུ་ཡིན། དངོས་པོ་དུ་བ་གི་བརྒྱུད་རྒྱུ་ཡིན་ཏེ། དངོས་པོ་དུ་བ་དེ་ནི་བརྒྱུད་ནས་སྐྱེ་བར་བྱེད་པ་ཡིན་པའི་ཕྱིར། བརྒྱུད་ནས་སྐྱེ་བར་བྱེད་ལབ་ཙང་བརྒྱུད་ག་རེ་བརྒྱུད་དགོས། མེ་བརྒྱུད་དགོས་ར། བུད་ཤིང་དང་དུ་བ་གཉིས་བར་དུ་ལ་སུ་ག་རེ་བརྒྱུད་དེ། མེ་བརྒྱུད་དེ། འདི་བར་དུ་དེ་ལ་ག་རེ་སླེབས་བསྡད་ཡོད་ཟེར་ན། མེ་དེ་བརྒྱུད་བསྡད་ཀྱི་ཡོད་པ་ཡིན་ཙང་། ཨ་ནི་བརྒྱུད་ནས་སྐྱེ་བར་བྱེད་པ་རེད། དངོས་སུ་སྐྱེ་གི་མ་རེད། བུད་ཤིང་འདི་གིས་དངོས་པོ་མེ་དེ་དངོས་སུ་སྐྱེས་ནས་དངོས་པོ་དུ་བ་དེ་བརྒྱུད་ནས་སྐྱེ་བར་བྱེད་ཀྱི་ཡོད་པ་ཡིན་ཙང་། དུ་བའི་གི་བརྒྱུད་རྒྱུ་དེ་ག་རེ་བཞག་པ་ལབ་ན་བུད་ཤིང་བཞག་པ་རེད། བུད་ཤིང་འདི་དུ་བའི་གི་བརྒྱུད་རྒྱུ་རེད། མེ་ཡི་དངོས་རྒྱུ་རེད་འདུག་ལབ་ཡ་ད། ད་གསལ་པོ་ཆགས་སོང་། ཆགས་སོང་གི་ལ། འོ་ད་དེ་འདྲས་རེད། དངོས་རྒྱུ་དང་བརྒྱུད་རྒྱུ་ལབ་ན་གོ་བ། འགྲིག་སོང་། འོ་ད་དེ་འདྲས་དེ་འདྲས་བྱས། ད་དཔེར་ན་ཆ་བཞག་ན་ཡང་དཔེ་གཞན་དག་ཅིག་ལབ་པ་ཡིན་ན། དཔེར་ན་ཁྱེད་རང་གི་སྤོ་སྤོ་འདྲ་བོ་ཆ་བཞག་ན། ཁྱོད་རང་གི་སྤོ་སྤོ་དང་རྨོ་མོ་གཉིས་དེ་ཨ་ནི་ཁྱེད་རང་གི་བརྒྱུད་རྒྱུ་ཆགས་རེད། ག་ལབ་ན་ཁྱེད་རང་གི་སྤོ་སྤོ་དང་རྨོ་མོ་གཉིས་དངོས་པོ་ཁྱེད་རང་རེད་བ། དངོས་པོ་ཁྱེད་རང་ཆགས་རེད་བ། དངོས་པོ་ཁྱེད་རང་བརྒྱུད་ནས་སྐྱེ་བར་བྱེད། སུའི་བརྒྱུད་ནས་སྐྱེ་བར་བྱེད་ལབ་ན། ཁྱེད་རང་གི་པཱ་ལགས་དང་ཨ་མ་ལགས་ཀྱི་བརྒྱུད་ནས་སྐྱེ་བར་བྱེད་པ་རེད། བྱས་ཙང་ཁྱེད་རང་གི་སྤོ་སྤོ་དང་རྨོ་མོ་གཉིས་དེ་ཁྱེད་རང་གི་བརྒྱུད་རྒྱུ་རེད། ཡིན་ན་ཁྱེད་རང་གི་སྤོ་སྤོ་དང་རྨོ་མོ་གཉིས་དེ་ཁྱེད་རང་གི་པཱ་ལགས་དང་ཨ་མ་ལགས་ཀྱི་ག་རེ་ཆགས་རེད་ལབ་ན་དངོས་རྒྱུ་ཆགས་རེད། གསལ་པོ་ཆགས་སོང་། ར། ཁྱེད་རང་གི་སྤོ་སྤོ་དང་རྨོ་མོ་གཉིས་ཆོས་ཅན། དངོས་རྒྱུ་ཡིན་པར་ཐལ་ལབ་ན་དངོས་རྒྱུ་ཡིན་ལབ། དངོས་རྒྱུ་ཡིན་པར་ཐལ་ལབ་ན་འདོད། སུའི་དངོས་རྒྱུ་ཡིན་ལབ་ན་ངའི་པཱ་ལགས་དང་ཨ་མ་ལགས་དངོས་རྒྱུ་ཡིན་ལབ། ད་ཁྱེད་རང་གི་སྤོ་སྤོ་དང་རྨོ་མོ་གཉིས་ཆོས་ཅན། བརྒྱུད་རྒྱུ་ཡིན་པར་ཐལ་ལབ་ན་འདོད་ལབ་ད། བརྒྱུད་རྒྱུ་སུའི་བརྒྱུད་རྒྱུ་རེད་ལབ་ན་ངའི་བརྒྱུད་རྒྱུ་རེད། ངའི་པཱ་ལགས་དང་ཨ་མ་ལགས་གཉིས་དེ་ག་རེ། ངའི་པཱ་ལགས་དང་ཨ་མ་ལགས་ཀྱི་བརྒྱུད་ནས་ངའི་སྤོ་བོ་རྨོ་མོ་གིས་ང་སྐྱེ་བར་བྱས་པ་རེད་ལབ་ར། བྱས་ཙང་། བརྒྱུད་རྒྱུ་ཟེར་ཆགས་སྡང་འདྲ་བོ་དེ་ཅིག་ཆགས་འདུག་བྱས་ཙང་། དངོས་བརྒྱུད་དང་བརྒྱུད་རྒྱུ་གཉིས་དེ་འགལ་བ་རེད་ལབ་ན་འགལ་བ་མ་རེད། དངོས་བརྒྱུད་ཡིན་ངེས་ཡོད་རེད། བརྒྱུད་རྒྱུ་ཡིན་ངེས་ཡོད་རེད། ཞོག་ལབ་ན་ངའི་སྤོ་བོ་རྨོ་མོ་གཉིས་ཆོས་ཅན། ངའི་སྤོ་བོ་རྨོ་མོ་གཉིས་ཆོས་ཅན་དངོས་བརྒྱུད་ཡིན་པར་ཐལ་ལབ་ན་འདོད། ག་རེ་ལབ་ན་ངའི་པཱ་ལགས་དང་ཨ་མ་ལགས་ཀྱི་དངོས་བརྒྱུད་རེད། ངའི་པཱ་ལགས་དང་ཨ་མ་ལགས་གཉིས་དངོས་སུ་སྐྱེ་བར་བྱེད་མཁན་དེ་སྤོ་བོ་རྨོ་མོ་རེད་ཨ། ད། ངའི་སྤོ་བོ་རྨོ་མོ་གཉིས་ཆོས་བརྒྱུད་རྒྱུ་ཡིན་པར་ཐལ་ལབ་ན་བརྒྱུད་རྒྱུ་རེད། ག་རེ་ལབ་ན་ངའི་བརྒྱུད་རྒྱུ་ཆགས་འགྲོ་གི་རེད། བྱས་ཙང་། ད། དངོས་བརྒྱུད་དང་བརྒྱུད་རྒྱུ་གཉིས་དེ་འགལ་བ་མ་ཡིན་ལབ་པ་རེད། ད་ག་རེ་འགལ་བ་ཡིན་ལབ་ན། ངའི་གི་དངོས་བརྒྱུད་དང་ངའི་གི་བརྒྱུད་རྒྱུ་གཉིས་དེ་འགལ་བ་ཡིན་ལབ་པ་རེད། ངའི་གི་དངོས་བརྒྱུད་ཡིན་ན་ངའི་གི་བརྒྱུད་རྒྱུ་ཡིན་སྲིད་ཀྱི་མ་རེད་ད། དཔེར་ན་ངའི་དངོས་བརྒྱུད་ག་རེ་ལབ་ན་ངའི་པཱ་ལགས་ཨ་མ་ལགས་རེད། ངའི་པཱ་ལགས་ཨ་མ་ལགས་དེ་ག་དུས་ཡིན་ན་ངའི་བརྒྱུད་རྒྱུ་ཆགས་སྲིད་ཀྱི་མ་རེད། ངའི་བརྒྱུད་རྒྱུ་ཡིན་ན་ངའི་དངོས་བརྒྱུད་ཆགས་སྲིད་ཀྱི་མ་རེད། མཁྱེན་སོང་། བྱས་ཙང་གཞི་གཅིག་ལ་དཔེ་བཞག་ནས་གཞི་གཅིག་འཁྱེར་ཡོང་ནས་དེའི་དངོས་བརྒྱུད་དང་དེའི་བརྒྱུད་རྒྱུ་གཉིས་དེ་འགལ་བ་ཡིན། སྤྱིར་བཏང་དངོས་བརྒྱུད་དང་བརྒྱུད་རྒྱུ་གཉིས་འགལ་བ་མ་ཡིན་ལབ་པ་རེད། ད་ད་ལྟ་ང་ཚོས་དཔེ་བཞག་ཡ་དེ་བུད་ཤིང་ལ་དཔེ་བཞག་སོང་། བུད་ཤིང་དེ་དངོས་བརྒྱུད་རེད། དངོས་བརྒྱུད་ཡིན་ཏེ་མེའི་དངོས་བརྒྱུད་ཆགས། བརྒྱུད་རྒྱུ་རེད་པས་ལབ་བརྒྱུད་རྒྱུ་རེད། དུ་བ་ག་ཅིག་བརྒྱུད་རྒྱུ་ཆགས། ཡིན་ན་ཡང་དུ་བའི་གི་དངོས་བརྒྱུད་དང་དུ་བའི་བརྒྱུད་རྒྱུ་གཉིས་ཀ་ཡིན་གྱི་ཡོད་རེད་ལབ་ན་ཡོང་སྲིད་ཀྱི་མ་རེད། དུ་བའི་དངོས་བརྒྱུད་དེ་མེ་རེད། མེ་དེ་ག་དུས་ཡིན་ན་ཡང་དུ་བའི་བརྒྱུད་རྒྱུ་ཆགས་སྲིད་ཀྱི་མ་རེད། དུ་བའི་བརྒྱུད་རྒྱུ་དེ་ག་རེ་བུད་ཤིང་རེད། བུད་ཤིང་དེ་ག་དུས་ཡིན་ན་དུ་བའི་དངོས་བརྒྱུད་ཆགས་སྲིད་ཀྱི་མ་རེད་ད། དུ་བ་གི་དངོས་བརྒྱུད་ཆགས་སྲིད་ཀྱི་མ་རེད། དུ་བའི་དངོས་བརྒྱུད་དེ་ལ་བུད་ཤིང་ཡོང་སྲིད་ཀྱི་མ་རེད། དུ་བའི་གི་བརྒྱུད་རྒྱུ་དེ་ལ་མེ་ཡོང་སྲིད་ཀྱི་མ་རེད། བྱས་ཙང་དུ་བའི་གི་དངོས་བརྒྱུད་དང་དུ་བའི་གི་བརྒྱུད་རྒྱུ་གཉིས་དེ་འགལ་བ་ཡིན། སྤྱིར་བཏང་དངོས་བརྒྱུད་དང་བརྒྱུད་རྒྱུ་གཉིས་དེ་འགལ་བ་མ་ཡིན་ལབ་པ་རེད་ད། གསལ་པོ་ཆགས་སོང་། ལགས། འོ་ད་འདི་འདྲ་འགྲོ་ལ། ད་འདི་བར་དུ་འདུག་བྱས། ད་ང་ཚོ་ཉེར་ལེན་གྱི་རྒྱུ་ཟེར་ཡ་དེ་རེད། ད་ཉེར་ལེན་གྱི་རྒྱུ། ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་རྒྱུ་གཉིས་ཡོད་ད། ད་ཉེར་ལེན་གྱི་རྒྱུ་ཟེར་ཡ་དེ་ག་རེ་ལབ་ན། རང་གི་འབྲས་བུ་རྒྱུ་ག་འདྲ་བྱས་ན་རྒྱུ་ཁོ་རང་གི་འབྲས་བུ་དེ་རང་གི་རྫས་རྒྱུན་དུ་གཙོ་བོ་སྐྱེད་བྱེད་དེ་རེད། ཡང་མིན་ན་དཔེ་ཆ་ཁ་ཤས་ནང་ཁ་ལ་ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ནས་ངོ་བོ་སྐྱེད་པར་བྱེད་ཀྱི་རེད་ལབ་ད། མིང་འདི་མཚན་ཉིད་ག་རེ་བཞག་ན་འགྲིག་རེད། ཉེར་ལེན་གྱི་མཚན་ཉིད་འདི་ལ་ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ནས་ངོ་བོ་སྐྱེད་པར་བྱེད་ཀྱི་འདི་ལ་ཉེར་ལེན་གྱི་རྒྱུ། ཡང་མིན་ན་རང་གི་འབྲས་བུ་རང་གི་རྫས་རྒྱུན་དུ་གཙོ་བོ་སྐྱེད་བྱེད་ཟེར་ལབ་པ་ཡིན་ན་འགྲིག་གི་རེད། ད་ང་ཚོ་དཔེ་ཅིག་བཞག་ན་ཨ་ནི་མགོ་ཚོས་རོགས། ལྷན་ཅིག་བྱེད་རྐྱེན་ལབ་ན་རང་གི་འབྲས་བུ་རྫས་རྒྱུན་མ་ཡིན་པ་གཙོ་བོ་སྐྱེད་པར་བྱེད་མཁན། ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ནས་ད་གིན་ག་རེ་ཉེར་ལེན་ཟེར་དེ་ངོ་བོ་སྐྱེད་པར་བྱེད་མཁན་ར། ལྷན་ཅིག་བྱེད་རྐྱེན་ཟེར་དེ་ངོ་བོ་སྐྱེད་པར་བྱེད་པ་མ་ཁྱད་པར་སྐྱེད་པར་བྱེད་ཀྱི་རེད་ལ། ད་ཁྱད་པར་སྐྱེད་པར་བྱེད་མཁན་འདི་ལ་ལྷན་ཅིག་བྱེད་རྐྱེན་ལབ་ཀྱི་རེད། ད་དོན་དག་དེ་མགོ་ཚོས་ལས་སླ་བོ་རེད། ད་དཔེར་ན་ཆ་བཞག་ན་ས་བྱས། ཆུ་བྱས། ལུད་བྱས། དྲོད་བྱས། འདུག་ལབ་པ་ཡིན་ན་ད། འོ་འདི་ཚང་མ་གི་འབྲས་བུ་ག་རེ་སྐྱེ་གི་རེད་ལབ་ན། ནས་ཀྱི་མྱུ་གུ་དང་འབྲས་ཀྱི་མྱུ་གུ། ལགས་སོ། འབྲས་ཀྱི་མྱུ་གུ་ཡིན་ན་ཡང་ས་ལ་བརྟེན་ནས་སྐྱེ་དགོས་རེད། ཆུ་ལ་བརྟེན་ནས་སྐྱེ་དགོས་རེད། ལུད་ལ་བརྟེན་ནས་སྐྱེ་དགོས་རེད། དྲོད་ལ་བརྟེན་ནས་སྐྱེ་དགོས་རེད། བྱས་ཙང་ས་ཆུ་ལུད་དྲོད་ཚང་མ་ག་རེ་ལབ་ན། ནས་ཀྱི་མྱུ་གུ་གི་རྒྱུ་ཡིན་རེད། འབྲས་ཀྱི་མྱུ་གུ་དེ་རྒྱུ་ཆགས། གོ་བརྡ་འཕྲོད་དེ། ལགས་འོང་གི་ལགས། འོ་འདི་འགྲིག་སོང་། འདི་གསལ་པོ་ཆགས་སོང་། འོ་འདི། ད་ག་རེ་ཡོད་རེད་ལབ་ན། ནས་ཀྱི་མྱུ་གུ་དེ། ནས་ཀྱི་ས་བོན་དེ་གིས་ནས་ཀྱི་མྱུ་གུ་སྐྱེ་གི་རེད་མ་གཏོགས་འབྲས་ཀྱི་མྱུ་གུ་དེ་སྐྱེ་གི་མ་རེད་ད། ནས་ཀྱི་ས་བོན་དེ་གིས། ས་དང་ཆུ་དང་ལུད་དང་དྲོད་ཚང་མ་གིས་འབྲས་ཀྱི་མྱུ་གུ་གི་རྒྱུ་བྱེད་ཀྱི་རེད། ནས་ཀྱི་མྱུ་གུ་གི་རྒྱུ་བྱེད་ཀྱི་རེད། ཡིན་ན་ནས་ཀྱི་ས་བོན་དེ་གིས་ནས་ཀྱི་མྱུ་གུ་གི་རྒྱུ་བྱེད་ཀྱི་རེད་མ་གཏོགས་འབྲས་ཀྱི་མྱུ་གུ་གི་རྒྱུ་བྱེད་ཀྱི་མ་རེད། ནས་ཀྱི་ས་བོན། ད་ནང་བཞིན་འབྲས་ཀྱི་ས་བོན་དེ་གིས་འབྲས་ཀྱི་མྱུ་གུ་གི་རྒྱུ་བྱེད་ཀྱི་རེད་མ་གཏོགས་ནས་ཀྱི་མྱུ་གུ་གི་རྒྱུ་བྱེད་ཀྱི་ཡོད་མ་རེད། བྱས་ཙང་ད་ག་རེ་ཆགས་རེད་ལབ་ན། འབྲས་ཀྱི་ས་བོན་དེ་གིས་འབྲས་ཀྱི་མྱུ་གུ་གི་ངོ་བོ་དེ་སྐྱེ་བར་བྱེད་པ། བྱས་ཙང་འབྲས་ཀྱི་ས་བོན་དེ་འབྲས་ཀྱི་མྱུ་གུ་གི་ཉེར་ལེན་གྱི་རྒྱུ་རེད། ནས་ཀྱི་ས་བོན་དེ་ནས་ཀྱི་མྱུ་གུ་གི་ཉེར་ལེན་གྱི་རྒྱུ་རེད། ཡིན་པ་ཡིན་ན་ཡང་ཉེར་ལེན་གྱི་རྒྱུ་རེད། ད་ས་དང་ཆུ་དང་ལུད་དང་དྲོད་འདི་གས་དེ་ག་རེ་ལབ་ན་ངོ་བོ་སྐྱེ་བར་བྱེད་ཀྱི་ཡོད་མ་རེད། ངོ་བོ་ཁོ་གཉིས་སྐྱེ་བར་བྱེད་ཀྱི་ཡོད་རེད། ནས་ཀྱི་ས་བོན་དེ་གིས་ནས་ཀྱི་མྱུ་གུ་ངོ་བོ་སྐྱེ་གི་ཡོད་རེད། འབྲས་ཀྱི་ས་བོན་དེ་གིས་འབྲས་ཀྱི་མྱུ་གུ་ངོ་བོ་དེ་སྐྱེ་གི་ཡོད་རེད། ས་ཆུ་ག་རེ་བྱས་སོང་། ཆད་སོང་། ཤེས་སོང་རྒན་ལགས། ཕྱི་མ་ནི་ག་ད་ག་བ་ནས་འགག་སོང་ང་རང་ཧ་གོ་མ་སོང་། འོ་འདི་རང་འགྲེལ་བཤད་རྒྱག་དུས་དེའི་མྱུ་གུ་ལས། ནས་འདི་ནས་ཆུ་ཆུ། ཟེར་ཡ། ནས་ཀྱི་མྱུ་གུ་འདི་གིས་ནས་ཀྱི་ས་བོན་འདི་གིས་རོ། ནས་ཀྱི་ས་བོན་འདི་གིས་ནས་ཀྱི་མྱུ་གུ་སྐྱེ་གི་རོ། སྐྱེ་བ་བྱེད་པ་ལ་རོགས་པ་བྱེད་མཁན་འདྲ་བོ་དེ་ས་ཆུ་ལུད་དྲོད་དེ་ཆགས་བསྡད་རེད་ཟེར། བྱས་ཙང་ས་ཆུ་ལུད་དྲོད་དེ་ནས་ཀྱི་ས་བོན་གྱིས་ནས་ཀྱི་མྱུ་གུ་སྐྱེ་བ་ལ་ཨ་ནི་ག་རེ་རོགས་པ་བྱེད་ཀྱི་ཡོད། ནས་ཀྱི་ས་བོན་གྱིས་ནས་ཀྱི་མྱུ་གུ་སྐྱེ་གི་ནས་ཀྱི་མྱུ་གུ་གི་ངོ་བོ་དེ་སྐྱེ་བར་བྱེད་པ་ལ་ཁོ་ཚོས་ཀྱི་གྲོགས་བྱེད་ཀྱི་ཡོད་པ་ཡིན་ཙང་ཁོ་ཚོས་ཀྱི་ནས་ཀྱི་མྱུ་གུ་དེ་ངོ་བོ་སྐྱེ་བར་བྱེད་ཀྱི་ཡོད་མ་རེད། ཁྱད་པར་སྐྱེ་བར་བྱེད་ཀྱི་རེད་ལ། བྱས་ཙང་ཁྱད་པར་སྐྱེ་བར་བྱེད་ཀྱི་ཡོད་པ་ཡིན་ཙང་ཁོ་ཚོ་ཚིག་གི་ཁོ་ཚོ་འདི་གའི་ག་རེ་ཆགས་རེད། ལྷན་ཅིག་བྱེད་རྐྱེན་གྱི་རྒྱུ། ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ལབ་ན་རོགས་པ་བྱེད་མཁན་དེ་ད། ནས་ཀྱི་ས་བོན་འདི་གིས་ནས་ཀྱི་མྱུ་གུ་སྐྱེ་བ་ལ་རོགས་པ་བྱེད་མཁན་དེ་རེད། འབྲས་ཀྱི་ས་བོན་འདི་གིས་འབྲས་ཀྱི་མྱུ་གུ་སྐྱེ་བ་ལ་ཡང་རོགས་པ་བྱེད་མཁན་ཆགས་ནས། བྱས་ཙང་ནས་ཀྱི་ས་བོན་འདི་ནས་ཀྱི་ཉེར་ལེན་གྱི་རྒྱུ་རེད། ནས་ཀྱི་ཉེར་ལེན་གྱི་རྒྱུ་རེད། ད་ག་ནང་བཞིན་འབྲས་ཀྱི་མྱུ་གུ་འདི་འབྲས་ཀྱི་ས་བོན་འདི་འབྲས་ཀྱི་མྱུ་གུ་གི་ཉེར་ལེན་གྱི་རྒྱུ་ཆགས་འདུག་རེད། ཁོ་ཚོ་ཚང་མ་ག་རེ་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཟེར་ཆགས་འདུག་ད་ལྷན་ཅིག་བྱེད་རྐྱེན། ཁོ་ཚོ་ཚང་མ་གི་ངོ་བོ་སྐྱེ་ཡོད་མ་རེད། ནས་ཀྱི་མྱུ་གུ་གི་ངོ་བོ་དེ་ནས་ཀྱི་ས་བོན་སྐྱེ་བར་བྱེད་པ་རེད། འབྲས་ཀྱི་མྱུ་གུ་དེའི་ངོ་བོ་དེ་འབྲས་ཀྱི་ས་བོན་སྐྱེ་བར་བྱེད་པ་རེད་ཟེར། ད་འདི་བར་དུ་ར་འཕྲོད་སོང་། འོ་ད་འདི། འཕྲོད་སོང་། འོ་ད་བྱས་ཙང་ཉེར་ལེན་གྱི་རྒྱུ་ལབ་ན་ག་རེ་ལབ་ན། ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ནས་ངོ་བོ་སྐྱེ་བར་བྱེད་ཀྱི་རེད། ད་ང་ཚོ་འདི་ལ་ཡིན་པ། ཉེར་ལེན་གྱི་རྒྱུ་ཟེར་འདི་ཡིན་པ། ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ནས་ངོ་བོ་སྐྱེ་བར་བྱེད་པ། ཡང་ན་རྫས་རྒྱུན། རྫས་རྒྱུན་ལབ་ཡ་དེ་ག་རེ་ལབ་དགོས་ལབ་ན། དེ། ནས་ཀྱི་ས་བོན་དེ་ག་ལེ་ག་ལེ་མར་རྒྱུན་དེ་མར་འགྲོ་བྱས་ག་བ་ལ་འགྲོ་གི་རེད་ལབ་ན། ནས་ཀྱི་མྱུ་གུ་གི་རྫས་རྒྱུན་ལ་འགྲོ་བྱས་རེད། ཁོ་རྫས་དེ་ག་རེ་ཆགས་འགྲོ་རེད། ནས་ཀྱི་མྱུ་གུ་ཆགས་རེད། ནས་ཀྱི་ས་བོན་དེ་མར་མེད་པ་ཆགས་ནས་ག་རེ་ཆགས་འགྲོ་རེད། ནས་ཀྱི་མྱུ་གུ་ཆགས་འགྲོ། བྱས་ཙང་ཁོའི་གི་རྫས་རྒྱུན་དེ་མར། རྫས་རྒྱུན་ཕྱི་མ་དེ་ག་རེ། ནས་ཀྱི་མྱུ་གུ་རེད། ནང་གི་རྫས་རྒྱུན་ཕྱི་མ་ནས་ཀྱི་མྱུ་གུ་དེ་སྐྱེ་བར་བྱེད་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཁོ་རྫས་རྒྱུན་གཙོ་བོ་སྐྱེ་བར་བྱེད་ཀྱི་རེད་ལབ་འདིར་ད། ཨེ་ཟེར་འདིར། རང་གི་འབྲས་བུ་རང་གི་རྫས་རྒྱུན་དུ་གཙོ་བོ་སྐྱེད་བྱེད། ཡང་ན་ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ནས་ངོ་བོ་སྐྱེད་བྱེད་ཟེར་ཏེ། ད་ལྷན་ཅིག་བྱེད་རྐྱེན་གྱིས་རང་གི་རྫས་རྒྱུན་དེ་སྐྱེ་གི་ཡོད་མ་རེད། རྫས་རྒྱུན་དེ་ག་རེ། ནས་ཀྱི་ས་བོན་དེ་གི་རྫས་རྒྱུན་དེ་ནས་ཀྱི་མྱུ་གུ་འགྲོ་གི་རེད་མ་གཏོགས། ཆུ་དང་ལུད་ཀྱི་རྫས་རྒྱུན་དེ་ནས་ཀྱི་མྱུ་གུ་ངོ་བོ་ལ་འགྲོ་གི་མ་རེད་བ། ཆུ་དང་ལུད་དང་འདི་ཚོ་གི་རྫས་རྒྱུན་འགྲོ་གི་མ་རེད་བ། དེ། ས་ཡི་རྫས་རྒྱུན་དེ་ནས་ཀྱི་མྱུ་གུ་ཆགས་མ་རེད་བ། རྫས་རྒྱུན་དེ་སུ་འགྲོ་གི་རེད། ནས་ཀྱི་ས་བོན་དེ་གི་རྫས་རྒྱུན་ནས་ཀྱི་ངོ་བོ་ཆགས་ཀྱི་རེད། ནས་ཀྱི་མྱུ་གུ་ཆགས་ཀྱི་རེད་བ། ས་དང་ཆུ་དང་ལུད་དང་དྲོད་དེ་ཚོ་གི་ནས་ཀྱི་མྱུ་གུ་གི་རྫས་རྒྱུན་ལ་འགྲོ་གི་མ་རེད། རྫས་རྒྱུན་ལ་འགྲོ་མཁན་ཁོ་རང་མ་གཏོགས་ཡོད་མ་རེད། རྫས་རྒྱུན་ལ་འགྲོ་བར་བྱེད་པ་ལ་ཨ་ནི་རོགས་པ་བྱེད་མཁན་དེ་ཁོ་ཚོ་ཆགས་བསྡད་ཡོད་ཙང་། ཁོ་ཚོ་དེ་གའི་ལས་རང་གི་རྫས་རྒྱུན་མ་ཡིན་པ་རེད་ད། རང་གི་རྫས་རྒྱུན་མ་ཡིན་པ་གཙོ་བོ་སྐྱེད་བྱེད་དེ་རེད་ཟེར་ད། བྱས་ཙང་ག་རེ་ལྷན་ཅིག་བྱེད་རྐྱེན། ངོ་བོ་དང་ཁྱད་པར་གཉིས་ཀྱི་ནང་ནས་ངོ་བོ་སྐྱེ་གི་མ་རེད། ཁྱད་པར་སྐྱེ་བར་བྱེད་ཀྱི་རེད་ཟེར་ལ། ད་འདི་ཡིན་ཙང་ལྷན་ཅིག་བྱེད་རྐྱེན་ལ་ད། ད་གསལ་བོ་ཆགས་སོང་། འོ་ད་ལྷན། ཆགས་སོང་གི། ལྷན་ཅིག་བྱེད་རྐྱེན་ལ་ཁྱད་པར་ག་རེ་ཡོད་རེད་ལབ་ན། ལྷན་ཅིག་བྱེད་རྐྱེན་ཟེར་དུས། ལྷན་ཅིག་བྱེད་རྐྱེན་ཟེར་དེ་ཁྱེད་རང་ཚོ་ཡག་པོ་གཟིགས་དང་། ལྷན་ཅིག་བྱེད་རྐྱེན་དེ་གཉིས་ཀ་ག་གི་རྒྱུ་འགྲོ་ཆོག་རེད། ནས་ཀྱི་མྱུ་གུ་གི་རྒྱུ་ཆགས་ཀྱི་རེད། འབྲས་ཀྱི་མྱུ་གུ་གི་རྒྱུ་ཆགས་ཀྱི་རེད། ཡིན་ན་ཡང་ཉེར་ལེན་གྱི་རྒྱུ་དེ་གཉིས་ཀ་གི་རྒྱུ་བྱེད་ཀྱི་མ་རེད། ནས་ཀྱི་ས་བོན་དེ་གིས་ནས་ཀྱི་མྱུ་གུ་གི་རྒྱུ་བྱེད་ཀྱི་རེད་མ་གཏོགས་འབྲས་ཀྱི་མྱུ་གུ་གི་རྒྱུ་བྱེད་ཀྱི་མ་རེད། འབྲས་ཀྱི་ས་བོན་དེ་གིས་འབྲས་ཀྱི་མྱུ་གུ་གི་རྒྱུ་བྱེད་ཀྱི་རེད་མ་གཏོགས་ནས་ཀྱི་མྱུ་གུ་གི་རྒྱུ་བྱེད་ཀྱི་མ་རེད། བྱས་ཙང་ཨ་ལེ་ཀོ་ལ་ང་ཚོ་དེ་རིང་འདི་བར་དུ་ཡག་པོ་མགོ་ཚོས་སོང་ན་ང་ཚོ་སང་ཉིན་ང་ཚོ་འགྲེལ་བཤད་གཞན་དག་བཤད་ཡིན་ན། འདི་བར་དུ་ར་འཕྲོད་སོང་། ལགས་འོང་རྒན་ལགས། ཨོ་ད་འདི་བར་དུ་ར་འཕྲོད་ན་འདིར་དེ་ས་ཆུ་ལུད་དྲོད་དོ། འདི་གཉིས་ཀ་ག་གི་རྒྱུ་གཅིག་རེད་ལགས། འདི་གཉིས་ཀ་ག་གི་རྒྱུ་གཅིག་རེད། ཡིན་ན་ནས་ཀྱི་ས་བོན་འདི་གིས་ནས་ཀྱི་མྱུ་གུ་མ་གཏོགས་རྒྱུ་བྱེད་ཀྱི་མ་རེད་ལགས། ད་འབྲས་ཀྱི་ས་བོན་འདི་གིས་འབྲས་ཀྱི་མྱུ་གུ་མ་གཏོགས་རྒྱུ་བྱེད་ཀྱི་མ་རེད། བྱས་ཙང་འབྲས་ཀྱི་མྱུ་གུ་ཐུན་མོང་མ་ཡིན་པ་སྐྱེ་བར་བྱེད་མཁན་དེ་འབྲས་ཀྱི་ས་བོན་དེ་རེད། ནས་ཀྱི་མྱུ་གུ་ཐུན་མོང་མ་ཡིན་པ་སྐྱེ་བར་བྱེད་མཁན་ནས་ས་བོན་འདི་གཉིས་ག་རེ་ཉེར་ལེན་གྱི་རྒྱུ་ཆགས་རེད། འབྲས་ཀྱི་མྱུ་གུ་གི་ཉེར་ལེན་གྱི་རྒྱུ་དེ་འབྲས་ཀྱི་ས་བོན་རེད། ནས་ཀྱི་མྱུ་གུ་གི་ཉེར་ལེན་གྱི་རྒྱུ་དེ་ནས་ཀྱི་མྱུ་གུ་ཁ་ནས་ཀྱི་མྱུ་གུ་གི་ཉེར་ལེན་གྱི་རྒྱུ་དེ་ནས་ཀྱི་ས་བོན་ཆགས་རེད། ཡིན་ནའི་ས་དང་ཆུ་དང་ལུད་དང་དྲོད་དེ་འབྲས་ཀྱི་ས་བོན་དེ་གིས་འབྲས་ཀྱི་མྱུ་གུ་སྐྱེ་བ་ལ་རོགས་པ་བྱེད་ཀྱི་རེད། ས་དང་ཆུ་དང་ལུད་དང་དྲོད་དེ་གིས་ནས་ཀྱི་ས་བོན་དེ་གིས་ནས་ཀྱི་མྱུ་གུ་སྐྱེ་ཡ་ལ་གྲོགས་དེ་ཁོས་བྱེད་ཀྱི་ད་རོགས་པ་བྱེད་ཀྱི་ཡོད། བྱས་ཙང་ཁོ་ཚོ་ཚང་མ་ག་རེ་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཟེར་ཆགས། ད་འགྲིག་སོང་། ཨོ་རྒན་ལགས། འོ་ཡ། རྒན་ལགས། ལགས། རྒན་ལགས། ནས་དང་འབྲུ་སྐྱེ་ལ་རོགས་པ་བྱེད་མཁན་དེ་ད་ས་ཆུ་ཨ་ནི་དྲོད་དེ་ཚོ་རེད་ལབ་ར། ཡིན་ནའི་ ནས་ཁོ་རང་ནས་ཀྱི་མྱུ་གུ་སྐྱེ་ལ་ནས་ཁོ་རང་དགོས་རེད་ལབ་ར་ཏོག་ཏོག་བྱས་ཙང་ནས་ཀྱི་ས་བོན་དེ་དགོས་ར། ནས་དེ་དགོས་ར། ནས་ཀྱི་ས་བོན་ལ། ཁོ་ཚོ་རོགས་པ་བྱེད་མཁན་དེ་ད་གཅིག་པ་རེད། དེ་ལས་ནི་ས་བོན་དེ་ལོགས་ཀ་ལོགས་ཀ་དགོས་རེད་ལབ་ར་ཏོག་ཏོག་དགོས་ར། ས་བོན་དེ་ག་རེ་ཉེར་ལེན་གྱི་རྒྱུ་ཟེར་ཆགས་ར། ཉེར་ལེན་གྱི་རྒྱུ་ཟེར། ཁོ་ཚོ་ཚང་མ་ག་རེ་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ལ། ལགས་སོ་རྒན་ལགས། ད་ང་ཚོ་འདི་ལབ་འདིར་ད་རྒྱུ་ལ་དབྱེ་ན་ག་ཚོད་ཡོད་རེད་ལབ་ཡིན་པ། འདི་ཡིན་པ། དངོས་རྒྱུ་དང་བརྒྱུད་རྒྱུ་ཟེར་ལབ་ཚར་སོང་། ཨོ་རྒན་ལགས། ད་ཉེར་ལེན་གྱི་རྒྱུ་ལབ་ན་ག་འདྲ་ཅིག་ལབ་ཀྱི་རེད། ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ལབ་ན་ག་འདྲ་ཅིག་ལབ་ཀྱི་རེད། འོ་འདི་ངོ་སྤྲོད་བྱེད་དེར་ད། ལགས་སོ་རྒན་ལགས། གཙང་མ་ཆགས་སོང་། ཆགས་སོང་རྒན་ལགས། འོ་ད་དེ་དེ་རིང་དེ་ལ་བཞག་སོང་ང་ཚོ། ད་འདི་བར་དུ་རྒྱུའི་སྐོར་ལ་ཚར་སོང་ང་ཚོ། འབྲས་བུའི་སྐོར་ལ་སང་ཉིན་བཤད་ཡ་ཅིག་ད་ང་ཚོ་འདི་སྒང་ལ་སྐད་ཆ་གཞན་དག་ཅིག་ང་ཚོ་འགྲེལ་བཤད་རྒྱག་ཡིན། ད་དེ་བཞག་སོང་། དེ་རིང་དེ་བཞག་གི་ཡིན་ད།